ཤ་གངས་རི་དཀར་པོ་རྩེ་མོ་ན། སྤྲིན་དཀར་པོ་གནམ་ལ་ཉི་འདྲ་བ། དེ་དང་རྨི་ལམ་བླ་མ་དྲན། དྲན་བསམ་ཞིང་བསམ་ཞིང་དད་པ་སྐྱེས། ད་ཆོས་སྐྱོང་འདི་ཡག་པོ་མ་རེད་ཟེར་མཁན་མང་པོ་ཡོང་གི་རེད། ཆོས་སྐྱོང་འདི་བསྟེན་མཁན་དེ་བས་གཞན་དང་མི་འདྲ་བ་རུ་ཞིག་གིས། ད་པའི་མཛད་པ་རྒྱ་ཆེ་ལ་རྒྱ་ཆེ་རུང་མ་ཆེ་རུང་སོ་སོ་བས་སྐྱིད་པ་རུ་ཡག་ག་འདྲ་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡོང་བ་ཡིན་ཙང་ཁ་ཤས་ཀྱིས་བས། དེ་འདྲ་གི་ཅིག་བླ་མ་དང་དགེ་འདུན་གྱི་འདི་རུ་དེ་འདྲ་ལ་ཡ། ཕྲག་དོག་གི་རྣམ་པ་རུ་བྱས་ནས་དེ་ཡག་པོ་མ་རེད། ཅིག་བསྟེན་རྒྱུ་ཡོད་མ་རེད་ཟེར་མཁན་འདྲ་པོ་སྐད་ཆ་མེད། ཅིག་སྣ་ཚོགས་རུ་བཤད་གི་རེད། དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་ཁ་ལ་གཏད་ཡིན་པ་རེད་བསམ། ཅིག་མེད། གྲ་སྒྲིག་པ་འདྲ་བྱེད་མཁན་ཚོ་ལ་ཡག་ག་ཞེ་པོ་ཡོང་ཡ་མི་འདུག་ཟེར། ང་ཚོ་མིག་མཐོང་ལག་ཟིན་རེད། དེ་འདྲ་ཡིན་ཙང་། ལྟེ་བ་ག་རེ་བྱས་ན་སོ་སོ་ལག་པ་རེད་པ་དེ་བརྟན་པོ་བྱེད་དགོས་རེད། མི་ཚོས་ག་ཚོད་བཤད་བསྡད་ནས་ཆོས་སྐྱོང་བསྟེན་མཁན་ང་རང་ཚོ་བོད་ཀྱི་ཕྱོགས་ལ་མང་རུ་མང་རུ་མང་རུ་འགྲོ་གི་ཡོད་རེད། དེ་འདྲའི་རེད། བྱས་ཙང་དེ་ཚོ་ཏན་ཏན་དོ་དུ་མ་བྱས་ན་རྗེས་མ་ཡང་ཡིན་ཟེར་མེད་ཟེར་སོ་སོ་གྱོང་རག་གི་རེད། སོ་སོས་དང་བླངས་བྱས་པའི་ལས་ཀ་རེད་བ། སུ་གཅིག་གིས་དེ་ཆོས་སྐྱོང་སུ་བསྟེན་ཤོག་འདི་བསྟེན་ཤོག་ཟེར་བྱས་ཁྲལ་རྒྱག་ཡོད་མ་རེད། དེ་འདྲ་གི་ཅིག་བླ་མ་དང་དགེ་འདུན་གྱི་འདི་རུ་དེ་འདྲ་ལ་ཡ། ཕྲག་དོག་གི་རྣམ་པ་རུ་བྱས་ནས་དེ་ཡག་པོ་མ་རེད། ཅིག་བསྟེན་རྒྱུ་ཡོད་མ་རེད་ཟེར་མཁན་འདྲ་པོ་སྐད་ཆ་མེད། ཅིག་སྣ་ཚོགས་རུ་བཤད་གི་རེད། པས། དེ་གཞན་དང་མི་འདྲ་རུ་ཅིག་གིས་ཁས་ལེན་དམ་བཅའ་གཙང་མ་བྱེད་དགོས་མཁན་ཅིག་ཡིན་དུས་ཟླ་བ་རེ་ལ་བསྐང་གསོ་རེ་གཏོང་དགོས་ཀྱི་ཡོད་རེད། བསྐང་གསོ་རྒྱས་པ་དེ། དེ་ཡང་ཟླ་བ་གཅིག་ལ་གཏོང་མཇུག་མ་དེ་ལ་གཏོང་རྒྱུ་མི་རག་པ་སོ་སོ་ལས་ཀ་ཡོད་ན། ཡང་དེའི་ཚོད་དེ་སྔོན་ལ་གཏོང་ཆོག་པ་རེད། རྒྱས་པ་སོ་སོའི་ཡི་གེ་མ་ཤེས་པ་འདྲ་བོ་འདོན་པ་མ་ཤེས་པ་འདྲ་བོ། དེ་འདྲ་ཡིན་ན་ནི། ཨ་ནི་སོ་སོས་གཏོང་མ་ཐུབ་ནས་མི་ལ་གཏོང་རོགས་ཟེར་མངགས་བཞག་ནས་འགྲིག་གི་ཡོད་རེད། ད་ལྟ་བསམ་བློ་གཏོང་ན་མ་གཏོགས། ཅིག་ཕ་གི་ཚ་རིང་ལྟ་མཁན་གྱི་བཟོ་འདྲ་པོ་དེ་འདྲ་ཡིན་ན་ནི་དོན་དག་ཞེ་པོ་ཡོད་མ་རེད། ད་སྙིང་ཐག་པ་ནས་དངོས་གནས་སྲུང་མ་ཡག་པོ་ཞིག་བསྟེན། སོ་སོ་མགོན་སྐྱབས་བྱེད་མཁན་ཆོས་ཀྱི་མཐུན་རྐྱེན་སྒྲུབ་མཁན་འདྲ་པོ་ཞིག་བསམ་པ་ཡིན་ན་ནི་ད་ག་རེད། བསྐང་གསོ་གཏོང་ཡག་དེ་མ་རེད་ན་སོ་སོ་དམ་ཚིག་མཐུན་པོ། ཆོས་སྐྱོང་བསྟེན་མཁན་ཡག་པོ་ཅིག་ཡིན་ན་ནི། ཆོས་སྐྱོང་གི་བའི་སྲོག་གཏད་ཡོད་མཁན་དེ་འདྲ་ཡིན་ན་མི་ལ་ཚེ་སུས་ནང་གཏོང་རོགས་ཟེར་ན་འགྲིག་གི་རེད། སོ་སོའི་ནང་ལ་མ་བཅུག་ན་ཐག་རིང་པོ་ཡིན་ནའི་ཕར་བསྐུར་ནས་གཏོང་རོགས་ཟེར་ཅིག་གྲྭ་ལ་ཆུང་ཞིག་ཕར་བསྐུར་བཞག་ནས་འགྲིག་གི་ཡོད་རེད། ངས་འདི་ལབ་དགོས་ཡ་དེ། ང་རང་ཚོ། ཁྱེད་རང་ཚོ་ད་མི་ཏན་ཏན་བྱས་མི་ཡི་ཁ་ལ་མ་ལྟ་ན་འདི་བརྟན་པོ་རེད་བ། མི་ཁ་ལ་ཁ་ལ་བལྟས་ཏེ་ཁྱེད་རང་ཚོས་མ་ཤེས་པ་ཡིན་ཙང་མགོ་སྐོར་གཏོང་མཁན་གྱི་ཡ་རེད་མེད་རེད་ཟེར་མཁན་དེ་རེད། བླ་མ་གི་གཟུགས་འདྲ་པོ་གྲྭ་པ་གི་གཟུགས་འདྲ་པོ་བས་ཅིག